སེམས་ལ་བཟོ་བཅོས་རྒྱག་ཡག་ཅིག་ཁ་ཕྱིར་ལྟའི་བཤད་པ། ཁ་ཕྱིར་ལྟའི་འཆད་ཉན་གྱིས་སེམས་ལ་འགུལ་སྐྱོད་ཐེབས་ཡག་ཁག་པོ་རེད། ཤེས་བྱའི་རྣམ་གྲངས་བསགས་པའི་བཟོ་འདྲ་ཅིག་ཨེ་ནི་ག་ཚོད་སོང་ནས་ད་ཨེ་ནི་ང་རྒྱལ་གྱི་མཉམ་པོ་བྱེད་ཡག་ཅིག་མི་གཞན་ཚོ་ལ་མཐོང་ཆུང་བྱེད་ཡག་དེ་འདྲའི་གི་ཁོ་རྐྱེན་ལ་འགྲོ་ཡག་ང་ཚོ་མཐོང་ཆོས་ལ་ཡོང་གི་འདུག་ག་ཕ་ཡུལ་ནས་ཡར་རྒྱུག་ཁུག་འཁྱེར་བྱས་ཡོང་བསྡད་མཁན་ཅིག་ཡར་དགེ་ཕྲུག་རུ་ཏོག་ཙམ་མང་རུ་ཕྱིན། ལྷག་པར་དུ་དེ་རིང་ཁ་སང་མགོ་སེར་དགེ་ཕྲུག་རུ་དགའ་རོགས་ཡོད་པ་ཡིན་ན་ཨ་ནི་སྤོབས་པ་རུ་དེ་མཐོ་རུ་ཕྱིན། དུག་ལོག་དེ་ཡག་རུ་ཕྱིན། ཨ་ནི་རྟག་པ་ཀེ་ཀེ་རུ་བྱས་འགྲོ་བསྡད་ཡག་འདྲ་ཡོང་བསྡད་ཀྱི་འདུག་ག་དེ་ཚོའི་གྲས་དེ་རྒྱུད་མ་ཐུལ་བའི་རྟགས་རེད་མ་གཏོགས། དངོས་གནས་རྒྱུད་ཐུལ་བ་ཅིག་ཡིན་ན་ཇི་ཙམ་གྱི་མིས་བསྡུས་ནས་བཀུར་བའི་ཚོད་ཀྱིས་སོ་སོ་རང་ཉིད་དམན་ས་སོང་ནས་འབྲོམ་སྟོན་རྒྱལ་བའི་འབྱུང་གནས་ནང་བཞིན་ཅིག་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད་ས། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཚང་མ་ལོག་མགོ་ང་རང་ནས་བཟུང་ཅིག་དང་། རང་གི་འཁྲུལ་པ་རང་གིས་མ་དག་ན། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས་གསུངས་པ་ཡིན་དུས་ཙང་ནས། ད་ང་རང་ཆ་བཞག་ནས་ཅིག་མིས་བསྟོད་ར་ཞིག་དང་མིས་ཅིག་དགའ་རབ་ཞིག་ལབ་པའི་ཁ་ཐུག་ལ་ཨོ་ད་གཟབ་ཤོག་གཟབ་ཤོག་ད་ང་རང་ཆུང་ཆུང་སྒང་གི་མིང་ལྷ་མོ་དོན་གྲུབ་རེད། ད་སྐུ་འབུམ་བ་ལྷ་མོ་དོན་གྲུབ་གཟབ་ཤོག་གཟབ་ཤོག་ཟེར་བསྡད་ཀྱི་ཡོད། ཞེས་ཉེན་ཁ་ཡོད་རེད་ས། དེ་འདྲ་ཡིན་དུས་ཙང་ནས།